སྙིང་རྗེ་ཞུ་ཡ་རེད། ད་ག་ནང་བཞིན། ཁ་སང་ལས་འབྲས་ལ་ཅིག་མི་ཚེ་ཉིན་རེ་ཉིན་རེ་མི་ཚེ་སྐྱེལ་དུས་ག་ལ་ལས་འབྲས་ཟེར་ཡ་ཅིག་སྐད་ཆ་ཡང་ནས་ཡང་དུ་ཡོང་གི་ཡོད་རེད། ལས་འབྲས་ལ་སྲུང་བརྩི་བྱེད་དགོས་རེད། ལས་འབྲས་ལ་སྲུང་བརྩི་མ་བྱས་པ་ཡིན་ན་ཨེ་ནི་སོ་སོ་ལ་ཡ་ད་སྡུག་བསྔལ། ལས་འབྲས་མ་བརྩིས་པ་ཡིན་ན་ཨེ་ནི་ཁ་སང་སྡུག་བསྔལ་ཆེན་པོ་འབྱུང་གི་རེད་ཟེར། དེ་འདྲས་ཀྱི་བསམ་བློ་བཟང་པོ་ཞིག་བག་ཆགས་མ་སོང་བཟང་པོ་ཞིག་ཡོད་པ་ཡིན་དུས་ཙང་། དེ་ཡིན་ནི་ང་རང་ཚོའི་མི་ཐོག་རྗེས་མ་ཚོ་ལ་ཡང་མུ་མཐུད་ནས་དེ་འདྲས་སུ་རང་བྱས་ནས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། ད་དེ་འདྲས་ཀྱི་རྩ་བ་འདྲ་བོ་དེ་ག་ལ་ཐུག་གི་ཡོད་རེད་ཟེར་ན། ཨེ་ནི་བོད་ཀྱི་སྐད་ཡིག་གཉིས་ལ་ཐུག་གི་ཡོད་རེད། མ་གཞི་ལུང་པ་སུ་དང་སུ་འདྲ་ཞིག་ནས་སོ་སོའི་སྐད་དང་སོ་སོའི་ཡི་གེ་ལ་ཡ་ཞེན་ཁོག་དང་དེ་བྱེད་ཡ་ཡོང་གི་རེད། དེ་ཡིན་ནའི་ང་ཚོའི་དེ་གཞན་དང་མ་འདྲ། བོད་ཀྱི་སྐད་ཡིག་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྐད་དང་གོ་ས་དང་མ་སོང་ན་མཐོ་དམན་གཅིག་པ་ཡིན་དེ་ངས་དེ་འདྲས་ཀྱི་ད་སྐད་ཡིག་རྩ་ཆེན་པོ་ཅིག་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ན་དེ་ཡིན་ནི་ང་ཚོ་ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ག་སོ་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་བ་སྔ་མ་དང་མི་འདྲ་མི་གཟའ་མཇུག་སློབ་གྲྭ་ཚུགས་རེ་ཅན་གང་ཡག་ཡག་དེ་ཡོད་རེད། དེ་ཡིན་ན་ཡང་དུས་ཚོད་ཉུང་ཉུང་ཞེ་དྲག་རེད། དུས་ཚོད་མང་ང་དེ་ཕྱི་མི་ཚོ་དང་མཉམ་དུ་འགྲོགས་འདྲིས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། སྤུ་གུ་ཆུང་ང་ཚོ་ཡིན་ན་སློབ་གྲྭའི་ནང་ཕྱིན་རྗེས་གང་ལྟར་སློབ་ཕྲུག་ཕྱི་ལོགས་ཀྱི་མི་ཚོ་དང་མཉམ་དུ་འགྲོགས་འདྲིས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་མི་རྒན་པ་ཚོ་ཡིན་ན་ཡང་ད་ལས་ཀ་བྱེད་ག་ཕྱིན་རྗེས་གང་ལྟར་ཕྱི་མི་ཚོ་དང་མཉམ་དུ་ཉི་མ་ཉིན་ཞག་མང་ང་དེ་ཕྱི་མི་ཚོ་དང་མཉམ་དུ་སྐད་ཆ་བཤད་བྱས་བསྡད་དགོས་ཀྱི་ཡོད་དུས་ཙང་ནས་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ཨེ་ནི་ང་རང་ཚོ་རང་གི་པའི་ད་ཆོས་དང་རིག་གཞུང་གི་རྩ་བ་བོད་སྐད་དང་བོད་ཡིག་འདི་བརླག་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདི་ད་ལྟ་ནས་ང་རང་ཚོ་མཐོང་གི་འདུག་འདི་ག་འདྲས་ཡོང་གི་ཡོད་མེད་འདི། ད་ངའི་རྩ་ལ་ཡང་མི་ཡོང་མཁན་མང་པོ་ཡོད་རེད། འདི་ཁ་ཚ་ཁ་ཚ་ནས་འདི་བ་ཅིག་སྤུ་གུ་འདི་འདྲས་ཁ་གྲག་མི་ཤེས་མཁན་འདི་འདྲ་པོ་ཁ་ཡག་པོ་མི་གྲག་ཚོ་ལ་ཕུ་རྒྱག་རོགས་བྱེད་འདི་འདྲ་ཟེར་གྱི་འདུག་སྟེ་ཕ་མ་ཚོས་ཀྱིས་ནི་ཨོ་པན་མའུ་ཐི་ཟེར་མ་གཏོགས་ཁ་གདངས་ཟེར་གྱི་མི་འདུག་བ། ཡང་ང་ཚོ་བོད། ང་ནི་བོད་པ་རེད། ནི་ཁོ་རང་ཚོ་ཚང་མ་བོད་པ་རེད། བོད་སྐད་རྒྱག་དགོས་རེད། དུས་དང་རྣམ་པ་ཀུན་བོད་སྐད་རྒྱག་ན་ཨ་ནི་ཁོ་དམིགས་བསལ་འགྲོ་སོང་ཐོལ་པ་གཏོང་དགོས་ཡ་དང་དཀའ་ལས་ཐོལ་པ་རྒྱག་དགོས་ཡ་གང་ཡང་ཡོད་མ་རེད་བ། དེ་ཙང་དེ་ཡིན་དུས་ང་རང་ཚོ་རང་བོད་མི་ཚོ་རྐྱང་པ་ནང་མི་ཚོ་རྐྱང་པ་འཛོམས་པའི་སྐབས་ལ་ངེས་པར་དུ་ཕ་མ་ཚོ་གིས་དོ་སྣང་བྱས་བྱས་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ག་ནང་བཞིན་ང་རང་ཚོ་སྤྱི་པའི་གི་དེ་བ་ཅིག་ད་ཅིག་འཛོམས་འཛོམས་ཐུག་ཐུག་བྱེད་དགོས་ཡ་དེ་ཚོའི་སྐབས་ལ་ཡིན་གཅིག་མིན་གཅིག་ཅིག་ལས་རིམ་དང་དེ་ཚོ་ཤེས་མཁན་ཡིན་བོད་ཡིག་གི་ཐོག་ལ་ཡ་ད་དབྱིན་ཇིའི་ནང་ལ་མ་བྲིས་ཐབས་མེད་རེད། དབྱིན་ཇིའི་ནང་ལ་བྲིས་དགོས་ཀྱི་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་བོད་ཡིག་ནང་ལ་ཡིན་གཅིག་མིན་གཅིག་བྲིས་དགོས། བོད་སྐད་དེ་བེད་སྤྱོད་ག་ཚད་མང་བ་བཏང་ཐུབ་པ་ཡིན་ནའི། དཔེར་ན་རྒྱ་མི་ཚོ་ལ་ཆ་བཞག་ནས་རྒྱ་མི་ཚོས་ག་དུས་ཡིན་ནའི་རྒྱ་ཡིག་བྲིས་ཀྱི་འདུག་བ། ཀློག་ཤེས་མཁན་ཡོད་མེད་ལ་མ་ལྟོས་པའི་རྒྱ་མིའི་ཚོང་ཁང་རེད། ཟ་ཁང་རེད། དེ་ཚོ་ཚང་མ་ལོ་ལ་ཡ་རྒྱ་ཡིག་བྲིས་ཡོད་རེད། ད་ག་ནང་བཞིན་ཁ་ལག་ཐོ་དེ་ཚོ་ནང་ལ་ཡིན་ནའི་ཚང་མ་ལོ་ལ་ཡ་རྒྱ་ཡིག་བྲིས་འདུག་ཡོང་གི་འདུག་བ། དེ་ནང་བཞིན་ང་རང་ཚོས་ཀྱང་ཅིག་ལས་གང་དང་གང་བྱེད་ཡ་ཡིན་ན་ཡིན་གཅིག་མིན་གཅིག་བོད་སྐད་བོད་ཡིག་བེད་སྤྱོད་བྱེད་ཡ་དང་། བོད་ཡིག་བེད་སྤྱོད་བྱེད་ཅིང་བོད་ཡིག་བྲིས་ཡ་དང་། བོད་སྐད་རྒྱབ་ཡ། ལྷག་པར་དུ་ང་རང་ཚོ་རྐྱང་པ་འཛོམས་པའི་སྐབས་ལ་ངེས་པར་དུ་བོད་སྐད་རྒྱབ་ཡ། བོད་ཡིག་བེད་སྤྱོད་བྱེད་ཡ། བོད་སྐད་རྒྱབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་གཅིག་མིན་གཅིག་ད་མ་འོངས་པ་ནི་མི་ཐོག་ནས་མི་ཐོག་བྱས་ནས་མར་འགྲོ་ཡ་ཡིན་དུས་ཙང་ནས་མ་འོངས་པའི་མི་ཚོས་ཡ་ད་ལྟ་ནས་ཕྱི་རྒྱལ་ཁ་ཚུར་ཐག་རིང་པོ་བསྡད་མཁན་ཁ་ཤས་ཁ་ཤས་བོད་སྐད་མི་ཤེས་མཁན་བོད་པ་མང་པོ་ཐུག་རྒྱུ་འདུག་ག་འདི་ཡིན་དུས་དེ་ཚོ་དེ་འདྲའི་རུ་ཆགས་སོང་བ་ཡིན་ན་བོད་སྐད་དང་བོད་ཡིག་མ་ཤེས་ན་ང་ཚོའི་ཟབ་པ་དང་རྒྱ་ཆེ་བའི་ཆོས་དང་རིག་གཞུང་ཟེར་ཡ་དེ་ནི་སྤྲོས་བྲལ་རེད། བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་གཞན་དང་མ་འདྲ་བ་ཅིག་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་འཛམ་བུ་གླིང་ག་ས་ག་ལ་དེ་རིང་ཁ་སང་འཛམ་གླིང་ཤར་ནུབ་ག་ས་ག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་དང་དད་པ་དང་ཉམས་ཞིབ་བྱེད་མཁན་ཉིན་རེ་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་འགྲོ་གི་ཡོད་རེད། ཁོ་རྒྱུ་མཚན་ཅིག་མཐོང་བྱས་བྲོ་བ་ཞིག་རྙེད་ནས་བྱེད་ཀྱི་ཡོད་རེད་མ་གཏོགས་གཞན་དེ་བྱེད་དགོས་ཡ་མི་འདུག་ག་བྱེད་ཀྱི་མ་རེད་བ། དེ་ད་དེ་འདྲས་ང་ཚོ་ཡིན་ནི་མི་གཞན་ལ་སྐྱབས་འཇུག་ཞུ་མ་དགོས། ང་རང་ཚོ་རང་གི་ཕ་མེས་ཀྱི་དུས་ནས་མར་ཡོད་བསྡད་མཁན་གྱི་ད་ཆོས་དང་རིག་གཞུང་རྒྱ་ཆེ་ལ་གཏིང་ཟབ་པ། དེ་འདྲའི་ཡོད་བསྡད་པ་དེ་ཡིན་གཅིག་མིན་གཅིག་མ་ཉམས་གོང་འཕེལ་མི་ཉམས་གོང་འཕེལ་མུ་མཐུད་ནས་ འཛིན་སྐྱོང་རྒྱུན་འཛིན་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་རེད་འདི་ཡིན་གཅིག་མིན་གཅིག་གལ་ཆེ་ཤོས་ཅིག་དེ་བརྩིས་བྱས། བོད་ཕ་མ་ཚོ་ཡིན་ན་དེ་རེད། མི་རྒན་པ་ཚོ་ཡིན་ན་ཐུགས་ཁུར་གནང་བྱས། ད་བོད་སྐད་དང་བོད་ཡིག་དེ་ག་དུས་ཡིན་ནའི་ང་ཚོ་བེད་སྤྱོད་བྱེད་ཡ་དང་། གང་མང་མང་བེད་སྤྱོད་བྱེད་ཡ་དང་། གང་མང་མང་དེ་བྱེད་ཐུབ་ཡ་བྱེད་དགོས་ཡ་དེ་ཤིན་ཏུ་རེད་ཤག།